འགྲོ་བྱེད་ར། མ་པ་གོ་ཏོ་ཟེར་ཞུས་དང་ཟེར་ར། མ་པ་དེ་གལ་ཆེན་པོ་རེད། ང་ཚོ་འདི་ལ་འགྲོ་མི་འབྲེལ་བ་ཞུ་ཡོད། མ་པ་འོ་མཁྲེགས་པོ་རེད་ད། འགྲོ་ནི་ཁོ་ར་སུ་ཁྲག་ཁོ་ན་ཆ་མ་ཆག་ར་ད་ར། དེ་རྒྱ་གར་ལ་ཕེབས་ཀྱི་འདུག་ད་སྐད་ཆ་ཅི་བཤད་ན་ར། མ་པ་དེ་མ་མཁྲེགས་པོ་རེད་ད། དངོས་གནས་རེད། ཁོ་ར། ངས་འགྲོ་མི་གི་སློབ་སྦྱོང་སྐབས་སུ་ངས་ཞུ་བསམ་སོང་ཡ། གྲ་སྒྲིག་ཡས་དེ་ཞུས་མེད། ངས་བྲིས་རྒྱག་ཞུ་བསམ་མ་མེད་ད་ར། ད་འདི་འདྲ་རེད། མ་པ་དང་འགྲོ་མི་གཉིས་པ་དེ་འབྲེལ་བ་ཡག་པོ་ཡོད། སྤྱིར་བཏང་བཤད་ན་ར། འགྲོ་མི་ལོ་ངས་ཞུས་ཡིན་པ། འགྲོ་མི་ལོ་ཙཱ་བ་ད་ཁོ་ཚང་བརྒྱུད་ཆོས་འཆད་དེ་འདྲ་བཤད་དུས་རྒྱ་ཟུར་པོ་ཆེ་ལ་སོགས་པ་མཁས་པ་ཆེན་པོ་འགྲོ་མིར་བསྟེན་དུས། འགྲོ་མི་མཚན་སྙན་ཆེན་པོ་ཞིག་ཆགས་སོང་རེད། ད་ཅི་དབུས་དང་གཙང་གཉིས་ད་ཆེ་དྲགས་མི་འདོད་ལབ་དུས་ཡ་ཡེར་ད་ངས་དེ་ཚིག་ཇི་མ་ཇི་བཞིན་ཡིན་ར། ངས་འདི་འདྲ་བྲིས། དེ་འདྲ་མཚན་སྙན་ཆེན་པོ་ཆགས་དུས། མ་པ་དེ་ག་བ་ཟེར་ན་ལྷོ་བྲག་རེད། ལྷོ་ཁ་རེད། ལྷ་ས་འདི་ཡིན་ན་གཙང་འདི་འདུག་ཨ། ལྷོ་ཁ་དེ་འདི་ན་ཚུད་རེད་ཤོ། དབུས་དང་ལྷོ་གཉིས། དབུས་དང་འདི་ཚོ་ལྷོ་ཟེར་གཅིག་པ་རེད། དབུས་པ་རེད། འདི་ནས་ཡང་གཙང་པ་རེད། འདི་ནས་མངའ་རིས་རེད། འདི་ནས་ཨ་མདོ་རེད། འདི་ཁམས་པ་རེད་འདུག་འདི་ན་ཚུད་རེད། ལྷོ་བྲག་ལྷོ་བྲག་ད་འདི་ནས་གཙང་འགྲོ་ཐག་ཉེ་བོ་འགྲོ་ཅི་གཏོང་ན་ར། ད་ལྷོ་བྲག་དེ། ལྷོ་བྲག་ལ་དེ་ནས་མདོ་མ་པ་དང་ཡག་ལོང་ཤུ་ཡོད་ཟེར་དུ་ཡང་བཀའ་དྲིན་གཅིག་གཉིས་སྲིད་ལ་1812་ལོ་འཁྲུངས་ཤིང་། 1812་ལོ། འགྲོ་མི་ལོ་ཙཱ་ག་དུས་འཁྲུངས་ཟེར་ན། 993་ལོ། འགྲོ་མི་དང་མ་པ་གི་བར་དུ་ལོ་13་ཅིག་ཆད་པ་ཡིན་རེད་བསམ་སོང་། དེ་བ་དེ་ར། ད་འགྲོ་མི་དེ་འདྲ་བྱས་ནས་བལ་ལ་མ་ཕེབས་ལོ་ཙཱ་ཆེན་པོ་ཆགས་ནས། ལྷོ་བྲག་ནས་ད་མ་པ་ལོ་ཙཱ་བ་དེ་སྐུ་འཁྲུངས་ནས་ར། ད་འཁྲུངས་ནས་ཟེར་དགོས་ར། ད་མ་ན་ཡས་དེ་ར། ཁོ་དཔེ་དེ་འདྲ་རེད་དང་མི་བཙན་པོ་དེ་རེད་ད། མ་པ་ལོ་ཙཱ། མ་པ་ལོ་ཙཱ་བཙན་པོ་ཡིན་ཚར་དུས། མ་པ་ལོ་ཙཱ་ཆུང་དུས་སྐབས་སུ་མི་བདུད་རྩི་ཆེན་པོ་འཁྲུག་པ་ཚ་བོ། དེ་འདྲ་ཡིན་དུས་སྐབས་སུ་ལ། དེ་ནི་མི་ཚང་མ་ཡིན་ཡང་ཚང་མ་འཁྲུག་པ་ཤུགས་རྒྱས་དགོས་ཟེར། འཁྲུག་པ་རྒྱས་དགོས། དེ་ནི་མ་པ་ཁོ་རང་རྣམ་ཐར་དེ་ཡར་དང་ང་ཚོ་ཆོས་ཀྱི་སྦྱིན་པ་རྒྱས་ཆོས་ཀྱི་སྦྱིན་པ་ཟེར་ས་མ་རེད། རྣམ་ཐར་ཁོ་རང་ནས་ཡར་རེད་དྲ། དེ་འདྲ་བྱེད་དུས་སྐབས་སུ་ལ་ད་ཡང་ཡང་གཉིས་དཔེ་དེ་སྐྲག་ནས་ར། སྤུ་གུ་ཆུང་ཆུང་འདི་ལ་ཅིག་མི་དཔེ་དེ་ཁོ་རང་འཁྲུག་པ་རྒྱས་ཡ་དང་མི་ཚང་མ་ལ་གནོད་སྐྱེལ་ནས་ངེས་ཀྱི་ན། ད་ཆེ་ཚར་དུས་ཡང་ན་མི་གཅིག་ཕར་བསད་ས་རེད་ཟེར། ཡང་ན་ཚུར་བསད་ས་རེད་ཟེར། ཕར་ཚུར་གང་རུང་ཅིག་བསད་ཡས་ཀྱི་འདི་ཕ་མ་བསད་ཀྱི་འདི་སེམས་པ་སྐྱིད་པོ་ཡོད་མ་རེད། ད་འདི་མི་རྒད་པོ་ཅིག་རེད། ཅིག་བྱས་ན་ཁོ་རང་བླ་མ་ཡག་པོ་ཅིག་ཐུག་ན་ཁོ་ཆོས་ཀྱི་དེ་ཅིག་རེད་ནས་ཡག་པོ་ཆགས་སྲིད་པ་རེད། དེ་བྱས་དུས་ད་དེ་སྐབས་དེའི་གི་དབུས་དང་གཙང་ཚང་མ་སྐད་གྲགས་ཆེ། འགྲོ་མི་ལོ་ཙཱ། འགྲོ་མི་ལོ་ཙཱ་ནས་དཔའ་ཡོད་པ། མ་པ་ལོ་ཙཱ། ཁོ་གང་ཡིན་ཟེར་ན་ཡོད་ན་ཅིག་འགྲོ་ཡོད་ན་མཁས་པ་ཅིག་ཆགས། ཅིག་བྱས་ན་བླ་མ་འཕྲད་ནས་ཆོས་དེ་ཅིག་རེད་ནས་ཡག་པོ་ཆགས་ན། སྤུ་གུ་ཆུང་དུས་སྐབས་སུ་དེ་ནས་གཏོང་མི་དགའ་ཡོད། མ་པ་ལོ་ཙཱ་དེ་ཡང་གཙང་ཞིག་རེད། ད་དེ་ན་ཚིགས་བཅད་བྱས་ར། དེ་འདྲ་ཞིག་ཡར་གཏོང་ཚར་ར། ཁོང་མ་པ་ལོ་ཙཱ་འགྲོ་མི་ལོ་ཙཱ་འདི་ནི་ད་ལྟ་དེ་བྲག་ཕུག་དེ་འདྲ་ནང་རྒྱུན་རིང་པོ་བཞུགས་འདུག་ད་ངས་ཞུས་མེད་མ། ད་གིན་དེ་འདྲ་ཡར་མ་པ་ལོ་ཙཱ་བཞུགས་རེད། ད་ལྟ་བྲག་ཕུག་དེ་ཚོ་ཡར་ར། ད་ཁོང་འདི་འདྲ་བྱས། ད་དེ་འདྲ་ཡིན་དུས། མ་པ་ལོ་ཙཱ་འགྲོ་མི་ནི་འདི་ལོ་གསུམ་བཞུགས་རེད། ལོ་གསུམ། ལོ་གསུམ་ལོ་བཅུ་བྱས། མ་པ་དང་འགྲོ་མི། ངས་འདི་སྐོར་ཏོག་ཙམ་བལྟ་དུས་གང་ཡིན་ཟེར་ན། ད་ག་ཅིག་བཀའ་བརྒྱུད་དང་ས་སྐྱ་གཉིས་སུ་སྔ་རེད་ལབ་བསྡད་ཀྱི་འདུག་ཨ། ས་དགེ་བཀའ་རྙིང་ཟེར། དངོས་གནས་བཤད་ན་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཟེར་ལབ་ཀྱི་ར། དེང་སང་ལོ་རྒྱུས་ཁ་ཅིག་ནང་ལ། བཀའ་བརྒྱུད་ས་སྐྱ་རྙིང་མ་དགེ་ལུགས་ཟེར་དེ་འདྲ་ལབ་བསྡད་ཀྱི་རེད། ད་དང་པོ་གཙོ་འདི་ཁྱེར་དུས་དང་པོ་རྙིང་མ། བཀའ་བརྒྱུད་ས་སྐྱ་དགེ་ལུགས་ཟེར་གྱི་ར། ད་ངས་འདི་ཚོ་ཏོག་ཙམ་ལྟ་གི་ཡོད་དུས་མ་ཞེན་པོ་ཆེན་པོ་ར། གང་ཡིན་ཟེར་ན་འགྲོ་མི་དང་མ་པ་གཉིས་ཀྱི་བསྡུར་ན་ར། འགྲོ་མི་ལོ་ཙཱ་སྔ་གི་འདུག་རྒན་པ་ཐོག་ནས་བཤད་ན་ང་ཚོ་ས་སྐྱ་རྒན་པ་སྔ་གི་རེད། ད་འགྲོ་མི་རྒན་པ་ས་སྐྱ་རྒན་པ་བརྩིས་ན། རྒན་པ་སྔ་གི་རེད། དུས་སྔ་གི་རེད། ག་རེ་ཐོག་ནས་ཁ་ཉིན་བླ་སློབ་ཁོང་རེད། དེ་ནི་མ་པ་དང་འགྲོ་མི་གཉིས་ར། འགྲོ་མི་འདི་ལོ་གསུམ། མ་པ་ལོ་གསུམ། ལོ་གསུམ་བཞུགས་དུས་སྐབས་སུ་ལ་འགྲོ་མི་ངས་བཀའ་བཙན་པོ་ཡོད་ཞུས་པ། ཆོས་གཅིག་མ་གསུངས། ད་ཆོས་ཟེར་བ་བྱས་ར། ཆོས་ཟེར་བ་ད་གསང་སྔགས་སྐོར། ཡིན་ན་གསུང་སྲིད་ཡིན་ན་གནང་དགོས་ས་ར་ར། གཟུགས་པོ་རྒྱ་གཟུགས་པོ་ཆེ་ལ་གནང་དགོས་ར། དེ་ནས་དེ་བཞིན་དུ་ལོ་ཙཱ་བ་ལོ་སྐད་ལྷག་ནས་རྒྱ་གར་སྐད་ཡིན་ར། རྒྱ་གར་སྐད་ལྷག་ནས་ད་མ་པ་གི་རྣམ་ཐར་མཐོང་བ་དེ་འདི་དང་མ་པ་གི་གཉིས་ངས་ལོ་གཉིས་མཐོང་ཡིན་ར། ལོ་གཉིས་མ་ཞུས་ཀྱང་ན་ར། དེ་དུས་ཇི་ལྟར་མ་པ་ཡར་ཕེབས་ཏེ་དགུང་ལོ་15་ཚར་ནས་ཕེབས་ཏེ་ཟེར། དེ་ནས་འདི་འདྲ་བྱས་ར། སྒྲ་བསྒྱུར་འགྲོ་མི་ལོ་ཙཱ་བ་ཟེར་ར། སྒྲ་ཐེ་ལུ་སྐད་ཀྱིས་ཡུད་ཙམ་ལྷག་ཟེར། ཏོག་ཙམ་ལྷག་ཟེར་བ་དང་། ཁོང་བཀའ་དྲིན་མི་ཆུང་ཆེ་བ་འཁུམས་ཟེར། འདི་ག་རེ་ཟེར་དགོས་རེད་གོ། མ་པ་གི་དེ་ནས་རྣམ་ཐར་དེ་གསུངས། མ་པ་གི་ད་ལྟ་ག་རེ་ཟེར་དགོས་རེད་གོ། རྣམ་ཐར་དང་མ་པ་གི་མགུར་ཡོད་རེད། འདི་གཙོ་བོ་མགུར་ནང་རེད། མགུར་ནང་མ་པ་གི་མགུར་ནང་། མ་པ་ལོ་ཙཱ་མགུར་མང་པོ་ཡོད་ར། མགུར་གི་ནང་རེད། གང་ཡིན་ཟེར་ན་ད་ཁོང་གི་འདི་ནི་སྒྲ་ཕར་ཐད་ཀར་རྒྱས་ཤིག་ཙམ་བྱས་ར། ཕར་ཚུར་ཤེས་ཤེས་ཙམ་ལབ་སོང་ཟེར་ལོ་གསུམ། ད་ཁོང་ཆོས་ལབ་ཤེས་ཡོད་གཙོ་བོ་བྱས་ར། ད་འདི་ན་ཡོད། ད་ཁོ་ཟི་ཟ་རེད། ད་འདི་འདི་བལྟས་པ་རེད་ད། ད་མ་པ་ལོ་ཙཱ་རྣམ་ཐར་མཐོང་བ་དེ་འདི་ནང་ག་རེ་ཡོད་ཟེར་ན། མ་པས་ག་རེ་གསུངས་ཟེར་ན། དེ་གསང་སྔགས་ཀྱི་ཆོས་ཀྱི་ལས་ཀྱང་ཟེར། གཞན་ཆེ་ལ་ཨོ་འདི་འདི་རུ་ད། དེ་གསང་སྔགས་ཀྱི་ཆོས་ཀྱི་ལས་ཀྱང་ཟེར་ན། གཞན་ཆེ་ལ་བཀའ་དོག་པ་མ་ཐོབ་སྟེ་ཟེར། ད་དེ་ལ་གཙོ་བོ་སྐད་ཆ་དེ། གཞན་ཆེ་ལ་བཀའ་དོག་ཟེར། འབྲོག་མི་ལོ་ཙཱ་ལ་དེ་ཆོས་ལ་ཞུ་དགོས་པའི་ནང་ཡོན་ཆེན་པོ་ཕུལ་དགོས་པའི་ས་ར། མར་པ་ལོ་ཙཱ་ཡོན་ག་རེ་ཞིག་ཕུལ་གྱི་མེད་རེད། སྤུ་གུ་ཅིག་བཏང་འོང་གི་ར། མཐའ་བྲལ་བཏང་འོང་གི་ར། ཡ་ར། ཁོང་དངུལ་ཕུལ་ཡག་མི་འདུག་ཡོན་ཆེ་ལ་ཟེར། ཞུ་ཡ་རག་མ་སོང་ཟེར། འབྲོག་མི་ལོ་ཙཱ་དཔེ་བཀའ་དོག་པོ་རེད་འདུག་ཟེར། བཀའ་ཆེན་ཚ་བོ། ཡ་ར་ད། ཡོད་ན། བཀའ་ཆེན་ཚ་བོ་ཁོ་ན་འགྲིག་ར། ཡོད་ན་མ་གནང་། རང་འགྲེལ་དེ་དཔེ་དེ་ཁོ་རང་ད་ཟ་ཆོས་ཤིག་བརྩམས་མེད་ར། གསང་བ་ཞིག་མི་གནང་མེད་ར། གཞན་ཆེ་ལ་བཀའ་དོག་པས་མ་ཐོབ་སྟེ་ཟེར། ཁོ་ཐོབ་མ་སོང་ཟེར། གསང་སྔགས་ཆོས་དེ། དེ་ནི་ག་རེ་ལབ་ཡོད་ཟེར་ན། སྟག་སྨྱུ་གུ་ལུང་གི་རྒན་པ་རེད་ཟེར། དེ་ངས་དེ་ཞིག་ར་རྒན་པ་བྱས། དེ་ནས་གསང་སྔགས་ཀྱི་ཆོས་ཀྱི་མི་དགེ་ལ་ཟེར། གསང་སྔགས་ཀྱི་ཆོས་དེ་མི་དགེ་མི་དགེ་རེད་ཟེར། ང་ཚོ་ལབ་ཀྱི་ར། མི་མི་དགེ་ན་ཅིག་ཞུས་ཏེ་ང་ཚོ་ཁམས་པ་དེ་ལབ་ཀྱི་རེད། ད་མི་མི་དགེ་ན་ཅིག་སེམས་ནང་ཚ་བོ་ཞུས་ཏེ་ལབ་ཀྱི་རེད། མི་དགེ་མི་དགེ་སེམས་ནང་ཚ་བོ་ཞུས་ཏེ་ལབ་ཀྱི་རེད། གསང་སྔགས་ཆོས་ཀྱི་མི་དགེ་ལ་སེམས་ཡི་དྭགས་ཞིག་གི་འགྲོ་སོང་སྟེ་ཟེར། ཁོ་སེམས་ནང་ཚ་བོ་ཞུས་ཏེ་ལབ་ཀྱི་རེད། ད་འབྲོག་མི་ལོ་ཙཱ། ཁོང་ཡི་དྭགས་འདྲ་བོ་ཞིག་ནས་བསྡད་ཡིན་ཟེར་གི་རེད། ད་ཆོས་ཀྱི་ཐོག་ན་བསམ་པ་ཅིག་གནང་མ་སོང་ཟེར་གི་རེད། ཕ་ཤུལ་དེ་སེམས་ནང་ཚ་བོ་དེ་གི་ར། གསང་སྔགས་ཆོས་ཀྱི་མི་དགེ་ལ་སེམས་ཡི་དྭགས་ཞིག་གི་འགྲོ་སོང་སྟེ་ཟེར། ཁོང་གི་ཆོས་འདི་རྣམས་ཀྱང་རྒྱ་གར་ནས་བྱུང་བས། ད་འོ་རེད། ད་དེ་ཁོ་མ་རྣམ་ཐར་དེ་རེད། ད་ཁོང་གི་ཆོས་རྣམས་ཟེར། འབྲོག་མི་ལོ་ཙཱ་ཁོང་གི་ཆོས་རྣམས་ཀྱང་རྒྱ་གར་ནས་བྱུང་བས། ད་ང་རང་ཡང་རྒྱ་གར་དུ་འགྲོ་དགོས་དགོངས་པ་ཐུགས་བསྐྱེད་དེ་ཕེབས་པའོ་ཟེར། འབྲོག་མི་ལོ་ཙཱ་མར་པ་ལོ་ཙཱ་མཐོང་རྣམ་ཐར་མཐོང་བ་དེ་རྒྱུ་དེ་འདིར་བྱས་ཏེ། ཆོས་ཐོབ་མི་འདུག་ཡི་དྭགས་ལ་བསྡད་ཡིན་ཟེར། ང་ཅི་རེད་ད་རང་ན་སང་སང་བྱས་ར། ནི་འབྲོག་མི་ལོ་ཙཱ་མི་དགེ་རེད་ཟེར། སེམས་ནང་ཚ་བོ་ཐོབ་མ་སོང་ཟེར། ད་ཁོ་ཅི་ཧ་ལས་ཡར་ཟེར། ང་ཁོང་ཆོས་དེ་རྒྱ་གར་ནས་ཞུས་རེད། ང་རྒྱ་གར་འགྲོ་ཡིན་ལ་བྱས་ར། དེ་མར་པ་ལོ་ཙཱ་རྒྱ་གར་ཕེབས། བལ་ཡུལ་ཕེབས། བལ་ཡུལ་ནས་ཡང་དེ་ནས་ད་ལྟ་བི་ཀ་མ་ལ་ཤཱི་ལ་ཕེབས་ནས་ར། ནཱ་རོ་པ་དེ་ནཱ་རོ་པ་ཡང་ན་ད་ནི་ནཱ་རོ་པ་ཡ་སྒོ་བཞི་སྲུང་མཁན་གྱི་ལྷོ་སྒོ་སྲུང་མཁན་ཕ་ཆེན་ནཱ་རོ་པ་ལ་ནཱ་རོ་པ་འདི་ནཱ་རོ་པ་འདི་ཆོས་ཞུས། དེ་ནས་ནཱ་རོ་ཏི་ལོ་ནཱ་རོ་ཟེར་ང་ཚོ་ལབ་ཡོད། ད་ང་ཚོ་བཀའ་བརྒྱུད་ཞུ་ར། དེ་ནས་ཡང་བརྒྱུད་པ་ལྷ་གི་ད་བཀའ་བརྒྱུད་ལ་ཡིན་ན་ཨོ་དེ་འདྲ་རེད། ཏོག་ཙམ་འགྲོ་མི་དེ་བཀའ་དོག་པོ་ཡོད་ས་ར།